ས་བཅད་གལ་ཆེ་ཚད་འདི་མ་ར་ཅིག་བཤད་གོ། ད་ངས་འདི་ས་བཅད་བཀར་གི་བཀར་གི་བཞག་བཟོས། ད་འདིར་ཀ་ཅིག་འདི་འདི་སྟེང་ན་རོ་ཅིག་ཡག་ནོ་གི་ཚིག་ཁ་ནི་རོ་ཡི་གོ་ནི། གཅིག་གི་ནང་གཅིག་བསྲེས། གཅིག་གི་ནང་གཅིག་བསྲེས་བཏང་ན་ཆི་ཟིག་ཡིན་ནི་འདྲ་མི་ཤེས་གི་མོ། དཔེ་འཇོག་རྒྱུ་ན་གཡས་རུ་གཡོན་རུ་བཤད་པ་ཟེར་བཏང་ནི་མོ། ཆུ་རོ་ལམ་བཤད་པ། བྲག་བཤད་པ། ཆུ་བཤད་པ། ཁྱོད་ས་ཟིག་གི་ལ་ཀ་ནས་སོང་ཡི་གཡས་རུ་གཡོན་རུ་དེ་གཅིག་ལྟ་རྒྱུ་ན། ད་མང་ཆེ་བ་དཔེ་ཆ་ཁྱེར་ཉོ་ནི། གཡས་རུ་གཡོན་རུ་བཤད་པ་དེའི་ནང་ནས་ཁུར་མོ་བལྟས་བཏང་ན་ཆོག་ག་ཚ། ཡང་ཆུ་ཟིག་ག་བཏང་ན་ཧ་ལས་པ་ཡ་མཚན་ཟིག་ཡོད་ཀྱི་ན། ཆུ་བཟང་ངན་གང་ཡིན་ས་མེད་ར། ཆུ་བཤད་པ་གི་ནང་སོང་ན་ཁུ་གི་དེ་ཆུ་གི་རྒྱུ་མཚན་དེ་ག་ཁུ་གི་བྲིས་ཡོད་གི་མོ། དེ་གི་ད་ས་བཅད་ནོ་མ་འཁྲུག་པ་བྱེད་གོ་ནི་ད་དེ་མོ་དེ་རེད། འོ་དེ་གི་ད་ས་བཅད་འདི་རིག་གནས་ཆེ་བ་ལྔ་ར་ཆུང་བ་ལྔ་ཡོད་གི་མོ་རེད། ན་ས་བཅད་འདི་གང་གི་ནང་འདུ་ནི་རེད་དེ་ཟེར་བཏང་ན། ས་བཅད་འདི་ལ་ལ་ཟིག་གི་ནང་བསྟན་གི་ནང་འདུ་ཡ་དེ་ཟེར། ནང་བསྟན་ད་གཞུང་ལུགས་ཆེ་ཟིག་ལ་ཙ། དོན་དེ་སོང་ད་ཕལ་ཆེར་ངས་ལྟ་རྒྱུ་ན་འུ་ཆོ་རྒྱུད་གྲྭ་དང་དུ་བཀའ་བསྟན་ར་དེ་བཀའ་འགྱུར་ར་དེ་རྒྱུད་གྲྭ་དེ་ནང་ན་ཆོ་ག་ར་དེ་མོ་དེ་ས་བརྟག་པ་སྦྱང་བ་ཟེར་གྱི་དེ་མོ་དེ་སྐོར་ཡོད་ག་ཙ། ཁྱོད་ད་ས་ར་དེ་མོ་དེ་ཁོས་ཁྲིད་དགོས་ནོ་དེ་མོ་དེ་དམ་པ་དེ་མོ་དམ་པ་དེ་མོ་ཡོང་གི་འདུག་གི་མོ། དེ་གི་ད་ནང་བསྟན་གི་ཁོངས་སུ་བསྡད་ཡ་ཟིན་ནི་ད་ཟེར་བཏང་ན་ཡིན་གྱི་འདུག་གི། ལ་ལ་ཟིག་གི་ས་བཅད་འདི་རྩིས་གི་མྱིང་འདི་ཡ་དེ་ཟེར་ནི་རེད། རིམ་པ་དེ་ག་རེ་སོང་ན། འདི་ཟུར་མང་མཁན་ཆེན་གྱིས་ཆི་གསུངས་ནི་ན། གཞི་ཕྱིའི་ས་ལ་རྒྱ་ནག་ས་དཔྱད་གཙོ། ཕལ་པའི་ས་ལ་བོད་ཀྱི་ས་དཔྱད་གཙོ། ངོ་མཚར་ཅན་ལ་རྒྱ་ནག་ས་དཔྱད་གཙོ། ཐམས་ཅད་ཤེས་ན་གཅིག་ཕན་གཅིག་གྲོགས་ཡིན་ནི། རྒྱ་ནག་གི་ས་དཔྱད་ཟེར་ཁ་ནི། བོད་ཀྱི་ས་དཔྱད་ཟེར་ཁ་ནི་རེད། དེ་མོ་དེ་ཀ་སྐོར་དུ་མང་གི་མོ། ངོ་མ་ཅན་གི་ཅི་གནས་གཞི་བྱ་དགོས་ན་རྒྱ་ནག་གི་ས་དཔྱད། ད་དུར་ས་དེ་ཉིད་ལྷག་པར་དུ་ད་གཙོ་རྒྱུ་རེད། རྒྱ་འདི་དུར་ས་དེ་ད་ཡ་མེད་ཟིག་ད་བརྩི་དགོས་ནི་རེད། དུར་ས་ཁྲོད་ཚོ་ན་ད་ཁྱིམ་ཚང་དག་གོ་འབར་གྱི་བ་རུབ་ཚ་གྱི་དག་གོ་བ་གི་ཡ་མཚན་དག་དག་སྐྱེ་ཡ་དེ་ཟེར་གྱི་རེད། ཕལ་པའི་ས་ལ་བོད་ཀྱི་ས་དཔྱད། ད་ཁང་ཁྱིམ་དེ་བརྩིག་གོ་ཁ་ནི་རེད། རང་ཁེ་ཅིག་སྟབས་བདེ་ནི་རུ་སྤྲིན་གོ་ཁ་ནི་རེད། ད་ར་ཟིག་ཕུབ་གོ་ཁ་ནི་དེ་མོ་དེ་ན་བོད་ཀྱི་ས་དཔྱད་དེ་གཙོ་ནི། ངོ་མཚར་ཅན་ལ་རྒྱ་ནག་གི་ས་དཔྱད་དེ་གཙོ་ནི་རེད། ད་དཔེ་འཇོག་ན་རྒྱ་ནག་གི་ས་དཔྱད། རྒྱ་གར་གི་ས་དཔྱད། བོད་གི་ས་དཔྱད། འདི་ཐམས་ཅད་པོ་ད་ཚང་མ་ཧ་ར་ཚ་ཤེས་ནི་དེ་དེ་ན་ད་གཅིག་གྲོགས་གཅིག་འཕེལ་གི་ལོག་ཆོག་ནི་རེད། ཨ་ཆོ་གཞུང་ལུགས་ཐམས་ཅད་པོ་ད་ཕལ་ཆེར་དེ་ག་གྲུབ་ནི་རེད། ད་དེ་ཚོ་ཁི་རེ་ཅང་བཤད་གྲ་མི་དགོས་གི་པ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་གི་རྣམ་ཐར་བལྟས་ན་ར་སྟོན་པ་གི་ཡར་སྔོན་ན་བོ་བྲམ་ཟེ་གི་ཆོས་ལུགས་དེར་གི་ཐམས་ཅད་པོ་ནང་ནས་སྙིང་པོ་ར་ཅི་ཐམས་ཅད་པོ་དེ་གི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 ་དེ་ཁེ་འོང་ནི་རེད་མོ། ད་དེ་ཅིག་གི་ཁས་མ་བླངས་ས་མི་འཇུག་གི་མོ། ཨ་ཆོས་ཅིག་ཕྱི་རོལ་མུ་སྟེགས་པ་ཟེར་ཁ་ནི། བྲམ་ཟེ་ཟེར་ཁ་ནི། ཅིག་མུ་སྟེགས་པ་ཟེར་ཁ་ནི་རེད། ད་ཅིག་དེ་མོ་དེ་ན་ཐ་སྙད་དུ་ཁི་རེ་ད་རློམ་པ་ནི་མར་སོ་གི་དེ་འབབ་ས་ར་མི་འཇུག་གི། ལྟ་བ་ངན་པའི་མི་ལ་རྟགས་ཆ་ཡིན་ན་མུ་སྟེགས་པ་དེ་མོ་དེ་ཟེར་ཡོད་ལོ། སྒྲ་བཤད་ཟོ། རེད། དེ་ག་ཁི་རེ་ཁས་ལེན་ནི། དེ་དང་ད་གང་ལྟར་ཀྱང་། ས་དཔྱད་གཙོ་ན་ར་དེ་ཁེ་རེད། རིམ་པ་བཞིན་དུ་ལག་ཆ་ཐམས་ཅད་པོ་བསྡུས་ནས་དེ་ན་ད་སྡེ་སྲིད་ཀྱི་ད་གཏན་ཕབ་ན་རེ་བཟོ་ནས་ད་དེ་མོ་ད་ཡིན་ནི་རེད། ས་དཔྱད་དེ་གལ་ཆེ་ཚད་དེ་སྤྱིར་ན་འགྲོ་བའི་བདེ་སྡུག་ནི་ལས་ཀྱིས་བསྐྱེད་པ་སྨོས་ཅི་འཚལ། འོན་ཏང་ས་འདི་དབང་བཙན་པས་ལེགས་ཉེས་འབྱུང་བ་མང་ཞིག་མཐོང་། ད་ཟེར་ཐང་ནི་རེད། ད་ངས་འདི་ས་དཔྱད་འདི་བྲིས་ད་ཚོ་ཆེ་མཉམ་པར་འཇོག་རྒྱུ་ཟིག་ག་འདི་ཁའི་སང་ཉིན་རྩོམ་གི་བྲིས་ན་ཤོ་ལོ་ཀ་གཅིག་ག་ཚིག་རྐང་བཞི་དགོས་ག་ཚ། ཚིགས་བཅད་གཅིག་ག་ཚིག་རྐང་བཞི་དགོས་ག་ཚ། དེ་ཁའི་བྲིས་བཏང་ན་ཁི་གི་དོན་དག་དེ་ཡོང་མི་ཐུབ་གི། དེ་ས་དཔྱད་གཞན་པ་ནང་ན་ད་གསུམ་ཡོད་ན་ཡོད་གི་ཞིག་བཞི་ཡོད་ན་ཡོད་གི་ཞིག་ལྔ་ཡོད་ན་ཡོད་གི་ཞིག་ད་དྲུག་ཡོད་ན་ཡོད་གི་ཞིག་དེ་གི་བྲིས་བཏང་ན་ས་དཔྱད་འདི་བྲིས་ན་ཁི་སྟབས་ནི་རོ་དེ་གི། ཁྱེད་ཀྱིས་ཡིན་ནམ་ན་ཤོ་ལོ་ཀ་གཅིག་གོ་དེ་འདང་གི་འཇུག་ནི་ཁྱོད་དེའི་ནང་གི་ཚིག་དེ་ག་མ་འདང་ན་ཡང་། ད་རྩོམ་རིག་གི་སྒྱུ་རྩལ་ཟིག་གི་ལོག་ཆོག་ག་ད་རྩོམ་རིག་གི་སྒྱུ་རྩལ་གི་མི་དགོས་གི་པ། ས་གི་ལ་ཀ་ནས་དོན་དག་དེ་སྒྲུབ་དགོས་གི་པ་འདོད་ཀྱང་ད་ཡང་དེ་ཆེ་མཉམ་པར་ཞོག་ག་དེ་ཁེ་ཧོ། སྤྱིར་ན་འགྲོ་བའི་བདེ་སྡུག་ནི་ལས་ཀྱིས་བསྐྱེད་པ་སྨོས་ཅི་འཚལ། སྤྱིར་ན་འགྲོ་བ་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཀྱི་བདེ་བ་ར་སྡུག་བསྔལ་ད་ལམ་རིམ་ནང་ན་བཤད་གོ་ནོ་དེ་རེད། ཚིག་དོ་ད་ཚོ་རླུང་ཟིག་སི་ཤིང་སེ་བཏང་བཏང་ནོ་དེ་ར་སྐྱེ་བ་སྔོན་གི་བདེ་བའི་འབྲས་བུ་དེ་འབྱུང་གི་མི་དགེ་བ་ལས་མེད་ནི་དེ་གི་བཤད་གོ་ག་ཚ། ད་ལས་འབྲས་རེད། དེ་བཤད་མི་དགོས་ག་ཚ། འགྲོ་བའི་བདེ་སྡུག་དེ་ལས་ཀྱིས་བསྐྱེད་པ་དེ་སྨོས་ཅི་འཚལ་བཤད་མི་དགོས། འོན་ཏང་། འོན་ཏང་ཟེར་ད་ཚོ་འོན་ཀྱང་ག་གཅིག་ར་ཚ། ས་འདི་དབང་བཙན་པས། ས་དེ་དབང་བཙན་ནོ་ཡ་རི་གོང་ནས་ར་ཆེ་བཤད་བཏང་ནི་མོ། ལེགས་ཉེས་འབྱུང་བ་མང་ཞིག་ཡོད་ཟེར། ད་ས་གི་ད་ས་འཕྲོད་ལས་ཁྱེར་ངོ་། ད་བ་གི་རྒྱུ་ལོངས་སྤྱོད་དྲ་བུ་རུ་ཚ་རྒྱུ་ད་ལྷག་ཚེ་བཏང་ནང་ཁ་ནས་ས་མ་འཕྲོད་ལ་ཁྱེར་ངོ་། བ་གི་སོང་གི་ར་ན་ནང་དོ་ཚིག་ནས་མ་ར་གི་སོང་ཁ་ནས་རེད། དེ་མོ་དེ་ཀ་སྐོར་དེ་བོ་ནི་དེ་གི་ད་ལེགས་ཉེས་འབྱུང་བ་མང་ཞིག་ཏུ་ད་དེ་གི་གཉིས་ཀ་རིག་རྒྱུ་བོ་གི་དེ་ཡིན་ནི་རེད། གནོད་བྱེད་ཟླུམ་གཟུགས་གོ་ལའི་ཁམས། སོ་སོ་བཅད་བཟུང་ས་དབྱིབས་ལས། སྐྱིད་སྡུག་དར་རྒུད་དབུལ་ཕྱུག་སོགས། མི་འདྲ་འབྱུང་ཞེས་མཁས་རྣམས་གླེང་། ད་མཁས་པ་ཚོ་རིག་གི་དེ་ཁས་གླེང་གི་ཟེར་ནས་ངས་ཡ་རི་གོང་ནས་ར་ཨ་ཅེ་ཅིག་བཤད་དང་། གནོད་བྱེད་ཟླུམ་གཟུགས་གོ་ལའི་ཁམས་ཟེར་དང་ན་ཤེས་ག་ཕྱི་བསྟན་པ་སྣོད་ཀྱི་འཇིག་རྟེན། ནང་གཡོ་བ་བཅུད་ཀྱི་སེམས་ཅན། ད་ཆེ་རིའི་རྒྱལ་པོ་རི་རབ་ཕྱག་འཚལ་སློབ་དཔོན་དབྱིག་གཉེན་གི་མཛོད་ཆེན་པོ་དེ་བཤད་ཀྱི་མ་རེད། ད་དེ་ཚོ་ཅང་དེང་སང་གཉིས་ཀ་མི་སྣང་གི་མོ། ད་མི་སྣང་ན་ཚོ་དེ་གི་ཅང་བཤད་དགོས་དོན་འདྲ་མེད་ཁ་ན་ར་ཟིག་རེད་དྲ་ར། ད་དེ་མ་རེད་ཟེར་ཐུབ་ནི་མ་རེད། ད་དེ་ཚོ་ མང་ང་ཟིག་སྡུག་མཐོང་གོ་ཁ་ནི་ཟ་རིག་ག། ད་ཀ་ན་ཉིད་ཀ་རིག་རིག་རྣ་གོ་གོ་དོ་རེད་མོ། གནོད་བྱེད་དོ་ལྡུམ་ཟིག་ཟེར་མོ། བྱ་སྒོང་འདྲ་འདྲ་ཟེར་རེད་མོ་རེད་ལ་ད། གནོད་བྱེད་ལྡུམ་ཟིག་གོ་ལ། སའི་གོ་ལ་ཟེར་རྒྱུ་དེ་རེད། སའི་གོ་ལ་གི་ཁམས་དེ་སོ་སོའི་བཅད་བཟུང་། ད་སོ་སོའི་བཅད་བཟུང་ན་ད་ས་ཁྲ་ལ་ཀ་ལྟོས་ར་ད་འདི་ན་ས་ཁྲ་ལ་ཀ་ན་ཀ་ན་ལྟ་རྒྱུ་ཡོད་ནོ་ཀ། ད་སོ་སོའི་བཅད་བཟུང་རེད་ལ་ད། དང་མ་ན་ཤར་ལུས་འཕགས་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཆེན་པོ་བཤད་གོ་ནི། ད་ཁ་སང་དེ་རིང་དེ་མོ་དེ་བཤད་ས་མི་འཇོག་གི་མོ། ད་དེ་རྒྱལ་ཁབ་རྒྱལ་ཁབ་རིག་གི། ད་རྒྱལ་ཁབ་བཟོ་200་ཁ་ལྷག་བཟོ་གི་པ། འོ་ནི། ད་དེ་ཤེས་ཡོད་གི་པས། ད་སོ་སོ་གི་བཅད་བཟུང་ནས་ཀྱང་ད་ག་ན་མ་འགྲིག་ག། ཁྱོའི་ས་ཡིན་ངའི་ས་ཡིན་ནས་ཀྱང་ད་འགྲིག་གི་མེད་ལ་ཀ་ར་ཀ་ན། ད་དམག་འཁྲུག་ཆེན་པོ་ཡོང་གོ་ནོ། བཅད་བཟུང་ཡི་གེ་ཡི་གེ་ད་འགྲིག་གི་ར་མེད་ནི་མིན་ནི། བཅད་བཟུང་ན་ཤེས་ག་ཚ། སོ་སོའི་བཅད་བཟུང་ས་དབྱིབས་ལས། ད་ས་དབྱིབས་ཀྲུང་གོ་གི་ས་དེ་ཞ་བོ་འདྲ་འདྲ་ཟེར་ལ་ད་རེད་ལ། ཞ་བོ་མགོ་དེ་ལ་ཀ་དེ་ད་ཧེ་ལུང་ཅང་ཡིན་ཟེར་བ་ནི་མ། ང་ཚོ་ན་ནིང་ཟེར་དེ་ས་ཟིག་ལྟ་གི་སོང་ནས། ད་ནི་ད་སུ་ལེན་ན་ཧ་ར་དེང་སང་ཨུ་རུ་སུ་འདྲ་སྡོད་ནི་དེ་མོ་དེ། ཨུ་རུ་སུ་ད་འཛམ་གླིང་སྟེང་ས་ཆེ་བོ་རེད་པ། འོང་ཡ། འོ་གི་ད་ནི་ཧ་ར་ད་གོང་ལི་ཡོད་ཟིག་འོ་ནི་སོ་གི་ཡ། འོང་ཡ། དེ་གི་ད་ས་མཚམས་རེད་ད། དེ་གི་ད་ཀྲུང་གོ་གི་ས་ལྟ་བུ་ཡིན་ན་ཞ་འདྲ་འདྲ་ཞ་བོ་འདྲ་འདྲ་དེ་མོ་དེ་ལ་ད། ཡང་གཞན་པ་གི་ས་དེ་ས་དབྱིབས་འདྲ་འདྲ་དེ་མོ་དེ། ཅིག་ཁམས་ཕྱོགས་གང་རེད། ཁམས་ཕྱོགས་ཅིག་གི་ས་ཟོ་ད་དེ་མོ་དེ་རིམ་པ་ནི་དེ་ཧ་མ་ཟིག་གི་ཧ་ཏྲི་གི་རིག་གི་ནུ་མ་ནུ་བོ་ཁ་ནས་དེ་མོ་ཟིག་གི་ས་ཟོ་གི་དེ་གང་རེད། ས་མོ་གང་འོ་ལེ། དེ་མོ་ཙ་ད་རི་མོ་ཙ་ཡ་མཚན་དུ་དག་ཅིག་ཡོད་གི། དེ་ངོ་མ་ཅན་གི་དེ་མོ་དེ་རིག་གི་པ། སིང་ག་ལ་རེད། རྒྱ་མཚོ་ནང་གི་མུ་ཏིག་ཟེར་གྱི་བཟོ་ནོ། དེ་ངོ་མ་ཅན་གི་ས་ད་རྒྱ་མཚོ་ནང་གི་མུ་ཏིག་ཟེར་རིག་ནོ། འོ་ད་དེ་མོ་རེད་མོ། དཔེ་འཇོག་རྒྱུ་ན། དེ་གི་ད་ནི་ནས་སོ་སོའི་བཅད་བཟུང་ས་དབྱིབས། ས་དབྱིབས་དེ་མོ་དེ་བོ་གི་རེད། ད་ས་དབྱིབས་བ་དེ་དང་ད་བདེ་བ་དང་སྡུག་བསྔལ། དར་བ་དང་རྒུད་པ། དེའི་དོན་དུ་རྒྱུ་ལོངས་སྤྱོད་ཀྱི་དབུལ་བ་ཡང་ཕྱུག་པོ་ཡོང་རྒྱུ། འདི་ལ་སོགས་པ་ད་མི་འདྲ་བ་དུ་འབྱུང་དགོས་ནི་རེད། དེ་ད་ཕལ་ཆེར་ཤེས་དགོས། ད་ས་ཨ་ཟ་ཟིག་ར་དབྱར་རྩྭ་དགུན་འབུ་མང་ས་ཟིག་ར་འབྲོག་ས་ལྷ་ས་ནས་འབྲོག་པ་རིགས་ར་ཐོག་རྒྱལ་དོ་ནི་རེད། ད་དེ་བཤད་རྒྱུ་ནི་མ་རེད་ལ། དབྱར་རྩྭ་དགུན་འབུ་མེད་ས་ར་ས་ཆུ་ར་དུ་མི་འཛོམས་ས་ནས་འབྲོག་པ་རིགས་ར་ཅང་རིག་གོ་ནི་མ་རུང་བ་ར་ད་རེད་ད། ཞིང་ས་ཨ་ཟོ་ཆེན་པོ་དེ་ནས་ར་ལོ་ཏོག་ར་འབྲུ་དྲུག་ད་མིན་གྱི་རེད། མ་ས་ས་ནས་ད་ཅང་མི་རིག་གི་མོ། དེ་གི་ད་སྐྱིད་སྡུག་ད་གི་དབུལ་ཕྱུག་སོགས་མི་འདྲ་འབྱུང་ཞེས་ཁས་ནང་བླངས། ད་རེ་ལ་ཙམ། གཉིས་སྣང་ནུབ་བྱང་འཛིན་རྟོག་གྲོལ། གནོད་བྱེད་ཞིང་ཁམས་ལྷ་རུ་ཤར། ཀུན་རྟོག་རྫོབ་ལས་བྱུང་བ་ལ། ས་ཕྱི་འདི་ཡི་དགེ་བ་ཅི་ཟེར། ད་དོ་གཉིས་སྣང་ནུབ་པ་ཟེར་ད་དོ་ཟེར་སྐྱེས་ཆེན་དམ་པ་ར་དུ་མོ་དེ། རྟོགས་པ་ར་དུ་ཁྱད་པར་ཅན་སྐྱེས་འགྲོ་ནོ། དངོས་ཡོད་དངོས་མེད་ཀྱི་དང་དངོས་མེད་དངོས་ཡོད་ཀྱི་དང་ས་རྡོ་རི་བྲག་ལ་སོགས་པ་ཐོགས་པ་མེད་དུ་མོ་གི་གཉིས་སྣང་ནུབ་བཞག་ནོ་ཀ། དེ་ནོ་ད་འཛིན་རྟོག་ར་དུ་མོ་དུ་གྲོལ་ནོ་ནོ། ང་འཛིན་འདྲ་བདག་འཛིན་འདྲ་ད་ལྟ་རྩ་བ་ནས་བཅད་ཚོད་བྱུང་ད་ཨ་རྟོག་པ་གི་དྲ་བ་དེར་ཀ་ཐམས་ཅད་པོ་ད་རང་ཤུགས་ཀྱིས་གྲོལ་དོ་ནོ། དེར་ཀ་གནོད་བྱེད་ཞིང་ཁམས་ལྷ་རུ་ཤར་དོ་ཀ། ཨ་ཚོ་ལམ་ཆོས་གྲྭ་དེའི་ནང་ནས་སྣོད་ཐམས་ཅད་གཞལ་ཡས་ཁང་དང་བཅུད་ཐམས་ཅད་ལྷ་དང་ལྷ་མོའི་རང་བཞིན་དུ་གྱུར་ཆེན་གོ་ད་དེར། སྣོད་བཅུད་ཐམས་ཅད་ལྷ་དང་ལྷ་མོ་ར་ད་དོ་ཞིང་ཁམས་རབ་འབྱམས་པ་ར་དུ་མོ་གི་ད་ཤར་དོ་ནི། ཀུན་རྟོག་རྫོབ་ལས་བྱུང་བ་ལ། ས་ཕྱི་འདི་ཡི་དགེ་བ་ཅི། ད་དེར་གི་ཐམས་ཅད་ཀོ་རྟོག་པའི་དྲ་བ་དང་བཅད་བཞག་ནི་མོ། དེ་ལྟར་ཀུན་རྟོག་གི་རྫོབ་དུ་ནི་བྱུང་དོ་ཀ་ཙ། བྱུང་དོ་ན་དེ་ཅན་གོ་ས་ཕྱི་ཟིག་དགེ་དོན་ཡོད་ནོ། དེ་རྩིས་ར་ཨ་ན་མ་ན་དེ་ཡིན་ནི་རེད། རྩིས་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་བོ་དེ་ཟེར་ཡོད་ནི་རེད། གཉིས་སྣང་ནུབ་དོ་ནོ། འཛིན་རྟོག་ལས་གྲོལ་དོ་ནོ། སྣོད་བཅུད་ཐམས་ཅད་ཀོ་ཞིང་ཁམས་ལ་ལྷ་ཤར་དོ་ནོ། ཀུན་རྟོག་གི་རྫོབ་ལས་བྱུང་དོ་ནོ་དེ་ཨ་གི་རྩིས་ཟིག་དགོས་དོན་ཡོད་ནི་མ་རེད། དེ་རྩིས་གི་ཆི་ཟིག་ཅོ་དེ། མོ་ད་ཡོད་དེ་ཆི་ཟིག་ཅོ། ཁུ་ཚོ་ད་གི་ཐམས་ཅད་ཀོ་རྣམ་རྟོག་ཏུ་གྲོལ་དོ་ནི་གི། དེའི་དོན་ད་བར་མ་བར་ན་ད་བ་གི་སོང་ཐེ་ཚོམ་གི་དྲ་བ་གི་མི་བདག་ཏུ་གཅོད་ཐུབ་གི་མེད་ནི་བཟོ་ག་སེམས་ཅན། དེ་ད་རྩིས་དུ་དགོས་དང་ནི་རེད། ས་ཕྱི་དྲ་དེའི་དོན་ད་མཚམས་མེད་གི་ལས་སེམས་ཅན་ད་དམྱལ་བ་སྐྱེ་མི་སྐྱེ་ཐོ་མེད་ནི་ཅང་གོ་དེ་རྩིས་ཡིན་ནི་ཡོང་རྒྱུ་བོ་ནི་མ་རེད་ད། དེ་གི་ད་ཆེ་འདི་སྟེང་ན་ཞིག་ཡིན་ངས་ཁ་རྩང་ཟེར་རང་དུ་མོ་དྲན་གོ་གི། སྐྱེས་ཆེན་དམ་པ་རིགས་ཀ་ཁ་རག་སྒོམ་ཆུང་པ་རེད་ལོ། ཁ་རག་སྒོམ་ཆུང་དེ་སྒྲུབ་ཕུག་གི་ནང་ན་ད། སྙིང་ཀ་ལོ་མི་བདེ་རང་དོན་གྱི་ཟག་པ་འཕེལ་བའི་ཁོ་རང་མེད་ཀྱང་ཁོ་བོའི་ཉེ་གནས་ཤེས་རབ་བརྩོན་འགྲུས་སོགས་དགེ་བའི་ལས་རེ་ཀུན་བྱེད་ལ་སྐྱོ་ངེས་མེད་དུ་མོ་ཟིན་ནོ། དུ་མོ་ད་ཕྱོགས་བཞི་ན་འདི་ཁ་རྒྱ་དང་ད་སྒྲུབ་པ་ཉམས་ལེན། ཁ་རག་སྒོམ་ཆུང་གི་དགོན་ས་གི་དེ་མ་ར་རིམ་པ་བཞིན་དང་ན་དུག་སྦྲུལ་ཟིག་གི་ཁ་གདངས་དོ་ཁ་ནས་དུ་མོ་ཟིག་གི་ན་ད། ཁི་ཚང་མཚམས་ཁང་དུ་མོ་ཟིག་ན། དུ་མོ་དུག་སྦྲུལ་ཁ་ནང་ཟིན་འདུག་རྒྱུ་ཚོ་ནས་སོ་སོ་སྐྱེ་བོ་ཟིག་ད་བ་གི་ས་ཁན་འདྲེ་མོ་མེད་པའི་ས་ཆ་ན་ད་བ་གི་ང་། ད་དེ་འཛིན་རྟོག་ར་ད་དྲན་ཆུང་བ་ཀུན་རྟོག་གི་རྫོབ་དུ་ལ་བྱུང་ན་ད་ཅང་དོན་དག་གི་ཅང་བ་མ་རེད་ད་ད་རེད་པས་ད། དེའི་དོན་ད་ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་ར་སློབ་དཔོན་པདྨ་འབྱུང་གནས་ར་འདི་རྗེ་བཙུན་མི་ལ་རས་པ་འདི་རིགས་ཀྱི་དཔེ་འཇོག་རྒྱུ་ན་བྲག་ཁྱི་ར་ད་དེ་ནས་སྒྲུབ་པ་ཉམས་ལེན་ནོ་དེར་ཀ་བ་གི་ས་ཆ་ཞིག་པོ་དུ་མ་རེད་མོ་གི་འཇིགས་ས་རོ། ཨ་ཆུ་མ་མཐའ་ཧ་ར་ཤོག་ཐོང་ན་ཨ་ཆུ་འབྲི་གི་ཅུང་རྡོ་ཁང་ཡབ་རྗེ་སྐལ་ལྡན་རྒྱ་མཚོ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འཁྲུངས་ས་ཡོད་དྲ་ར། ད་ཧ་རྡོ་ར་བ་ར་བའི་གི་རྫུམ་ན་ད་དགུན་ཁ་ད་ཁྲི་ལྟ་རིན་ཆུང་བ་དགུན་ཁ་ད་ན་ཁང་ཞིག་རྒྱུ་འོག་གི་མེད་ནོ། ད་ཟིན་ནི་ད་ལས་བ་ནས་འོ་ད། འོ་ད་རྟོག་གེ་དྲ་བ་རིག་ག་བཅད་དོ་ནོ་རིག་ག་ད་ས་བཤད་ཟིག་ར་ཅིག་དེ་མོ་དེ་ཟིག་གི་དོན་དག་དེ་ཡོད་ནི་མ་རེད། ད་དོགས་པ་སློང་འདོད་རེད་ད། འོ་དེ་མོ་ཟིག་རེད། འོན་ཀྱང་གཉིས་མེད་རྫོགས་ཆེན་གྱིས་རང་གི་དྲི་མའང་འདྲེས་མཐོང་སྟེ། བདེ་སྡུག་ལྷ་འདྲེ་འཐབ་པའི་དུས་ས་བཤད་འདི་ཡང་གནད་དུ་ཆེ། འོན་ཀྱང་ཟེར་ནོ་ཀ་ད་གཟོད་དང་མ་དག་ཡིག་ངོ་ཆོད་ད་ཚོ་དེ་བདེན་གི་ཡང་། འོན་ཀྱང་ཟེར་ནོ་ཚིག་སྔ་མ་ངེས་པར་བྱས་པ་ཕྱི་མ་གསལ་བར་བཤད་པ་དེ་ཟེར་ནི་རེད། ཚིག་སྔ་མ་དེ་ཆེ་ནི་ནས། འཛིན་རྟོག་ལ་སོགས་པ་བྲལ་དོ་ནོ་གཉིས་སྣང་ནུབ་དོ་ནོ་ད་ས་བཤད་ཟིག་དགོས་ནི་མ་རེད་དེ་ཆུང་བས། ངེས་གི་ཞིག་དང་ཟིག་ཐག་ཆད་དང་ཟིག་ད་ཕྱི་མ་ད་ཡང་འོར་གི་དོན་དག་གཞན་པ་ཟིག་ས་བོན་ནས་ཡོང་རྒྱུ་རེད། ད་ད་ཚོ་དང་མ་ཟིག་གི་ཡང་ཡང་ཚོ་ད་བཤད་གི་འདུག་ཨ་ཁུ་རྣམ་པ་ཚོ་གི་ད། འོན་ཀྱང་གཉིས་མེད་རྫོགས་ཆེན་ད་སྙིགས་མ་ཞིག་གི་རེད་ཆོ། ལྟ་བ་སྙིགས་མ། ཚེ་སྙིགས་མ། སེམས་ཅན་སྙིགས་མ། ཉོན་མོངས་སྙིགས་མ། བསྐལ་པ་སྙིགས་མ། སྙིགས་མ་ལྔ་བདོ། ད་སྙིགས་མ་ལྔ་བདོ་གི་རྫོགས་ཆེན་ད་དེང་སང་ད་ཡོང་དགོས་ནི་རེད། ད་བ་གི་སོང་ཆི་ཟིག་རེད། ད་བ་གི་སོང་གི་ར་ད་དེ་ཞིག་ཡ་མཚན་ཟིག་ལ་ཙ། འོ་ཡ་ད་དེ་ཡིན་ན་ད་དེ་ཅང་འགྲིག་གོ་ནི་མ་རེད་མོ། ད་སྙིགས་མ་གི་རྟགས་ཡིན་ནི་རེད། ད་སྙིགས་མ་ལྔ་བདོ་གི་རྟགས་ཡིན་ནི་རེད། སྙིགས་མ་གི་རྫོགས། རྫོགས་ནི་ཞིག་རྩ་བ་རྫོགས་ཡི་ཅང་གོ་ད། གཉིས་མེད་རྫོགས་ཆེན་གྱིས་རང་གི་དྲི་མའང་འདྲེས་མཐོང་སྟེ། རང་གི་དྲི་མ་འདྲེས་མཐོང་རེད་ན་ད་ཆོ་ཤེས་ནི་རེད། དེ་ཚང་མས་ཤེས་ཀྱི་རེད། ཨ་མ་ཞ་ཡི་ཟིག་ན་དྲ་ཐོག་ན་དེ་མོ་དྲི་མ་རིག་གི་རིག་གི་ཧེ་ད་ཡོད་ད་ཧེ་རྒྱུ་ཡ་ལ་ཡ་ནི་དེ་ཉོ་ནི་དེ་མོ་ལོ་ག་ད། དེ་མོ་དེ་སྟེང་ད་ཨ་ཆེ་ཡིན་ལ་ཙིག་ཙིག་སྐྱིད་ན་ཆོག་གི་ད་ཁོ་ཆུང་ནི་མི་སྐྱིད་ན། ཨ་ཆོ་ར་དེ་སོང་ངོ་ནི་རང་གི་རང་གི་འདྲེན་ལོག་རྒྱག་ཟེར་འོ་ག་ད། འདྲེན་ལོག་རྒྱག་ད་དེ་ག་ནོ་ཉོ་ནོར་ག་དེ་ཤེས་ངོ་ནི་མི་སེམས་ཁམས་སྙོམས་སྒྲིག་ཡེ་མ་ཐོག་ད་རེད་ལོ། ཞ་ཡི་ཟིག་ཇི་མ་སྟེ་གི་སྟེ་གི་ཧེ་ད་ཡི་ད་རང་ང་ཞ་ཡི་དོ་ཀོ་རྒྱ་ལ་འུག་ཆ་ལ་ནི་དེ་འགྱོ་ནི་ལོ་ག་ད། ད་རང་གི་དྲི་མ་འདྲེས་མཐོང་ནི་རེད། རང་གི་དྲི་མ་འདྲེས་མཐོང་སྟེ། བདེ་སྡུག་ལྷ་འདྲེ་འཐབ་པའི་དུས། བདེ་བ་དང་སྡུག་པ་ལྷ་ར་འདྲེ་གཉིས་ཀ་ད་དཀར་ནག་གཉིས་ཀྱི་སོ་མཚམས་ན་ད་བདེ་བ་ག་ནི་རེད་དེ་མོ་ཡིན་ནི་མོ། འཐབ་པའི་དུས་ས་བཤད་འདི་ཡང་གནད་དུ་ཆེ། ད་དེའི་སྐབས་དེ་ད་ས་ལ་བཤད་པ་ནི་ད་རིག་གཞུང་གི་གནད་འགག་ཟིག་རེད་དེ་ཟེར། བོད་རྗེ་གཉའ་ཁྲི་བཙན་པོ་ཡིས་ཡུམ་བུ་བླ་སྒང་བསྐྲུན་པའི་དུས། ས་དཔེ་ཤིན་ཏུ་འཕྲོད་པ་ཡིས་རྒྱལ་རྒྱུན་ཆུ་རྒྱུན་བཞིན་དུ་གྲུབ། གཉའ་ཁྲི་བཙན་པོ། ད་བོད་རྗེ་གཉའ་ཁྲི་བཙན་པོ་འདི་སྟག་ཚང་ལོ་ཙཱ་བ་ར་དེ་སྤྱི་ལོ་སྔོན་གྱི་540ཐམ་པ་གི་ལོ་དང་། དེའི་ཐོག་ནས་མཁས་པའི་དགའ་སྟོན་ར་ལྟར་ན་སྤྱི་ལོ་སྔོན་གྱི་ལོ་114གི་ལོ་བྱོན་ན་སོ་གཉིས་ད་འཁྲུངས་པ་སོ་གཉིས་ད་དེ་མོ་གི་ཡིན་ནི་རེད། བོད་རྗེ་གཉའ་ཁྲི་བཙན་པོ་གི་ཡུམ་བུ་བླ་སྒང་། ཡུམ་བུ་བླ་སྒང་འདི་རི་རྒྱུད་སྲིད་པ་མཆོག་གི་ལྷ་གི་ཡབ་ཡ་ལ་ཤམ་པོ་གི་རི་རྒྱུད་དེ་ཐུག་འདུག་གོ། དེ་ད་ཐུག་ལོ་གོ། ནང་ཤི་ངའི་ས་ཁྲ་ཟིག་དེ་མོ་ཟིག་གི་ནང་ནས་ར་ཅིག་བལྟས་ཡ་ར་དེ་མིན་ན་ར་ནང་ཤི་གསལ་བྱེད་གོ་གི་ར་ཁང་བ་ནི་ཐག་ཐག་ཞིག་གི་རང་ཁ་ཟིག་རེད། ཡ་ལ་ཤམ་པོ་དེ་སྲིད་པ་མཆོག་གི་ལྷ་གི་རྒྱབ་གི་རེད་མོ་རེད་ལ་ད། གཡག་དཀར་རོ་ད་ཤོད་ནི་ནི་གཞི་བདག་དེ་མོ་ལོ་ལ་ད། ད་ཡོད་ལ་མེད་ལོ་རེད་མོ་ཆོ་སྲིད་པ་མཆོག་གི་ལྷ་གི་ཡབ་ཡིན་ཟེར་བོ་གི་མོ། འོ་ཡ་སྲིད་པ་མཆོག་གི་ལྷ་གི་རི་རྒྱུད་དེ་ཟ་ཐུག་ལོ་ཁ་ཟིག་རེད། ཡུམ་བུ་བླ་སྒང་གི་རི་རྒྱུད་དེ། དེ་ཐུག་ནི་དེ་ནི། དེ་ཐུག་ཁྱེད་ད་བོད་རྗེ་གཉའ་ཁྲི་བཙན་པོ་འདི་ད་ཞིག་རྒྱལ་པོ་ད་ཙི་གེ་ཟིག་ཅིག་ཆབ་སྲིད་ད་དེ་མོ་མངའ་ཐང་ཧོང་གི་རྒྱུ་ནས་ཁྱེད་ད་རྒྱལ་པོ་གཉའ་ཁྲི་བཙན་པོ་གི་རྒྱུད་པ་རེད་མོ་ད། ཨ་ཀ་ཆོ་རྒྱལ་པོ་གླང་དར་མ་མན་ཆད་མན་ཆད་ནི་མ་གི་གཉའ་ཁྲི་བཙན་པོ་གི་རྒྱུད་པ་དེ་མ་ཆད་པ་རེད་ལ་ད། ཡུམ་བུ་བླ་སྒང་དུ་བསྐྲུན་ནས་བྱུང་། ཡུམ་བུ་བླ་སྒང་ཧོ་ཤ་ཡི་མོ་ཟིག་ག་བླ་སྒང་ལ་ག་ན་བཞེངས་བཞུགས་དེ་མོ་ཟེར་རྒྱུ་བོ་ནི་རེད། དེ་མིན་ན་ར་དེ་བཤད་ཚུལ་དེ་མང་གི་ར། ཡུམ་བུ་བླ་སྒང་དུ་བསྐྲུན་པའི་དུས་ས་དཔེ་དུ་འཕྲོད་སོང་ན་ས་དཔེ་ཁ། དང་མ་ན་ཚོ་གྲོང་ཆེ་ས་དཔལ་ཁ་དོག་སོ་དཔལ་ཁ་མ་ནི་དཔེ་ཁ་ནི་དཔེ་སོང་ན་ཕུན་སུམ་ཚོགས་པ་ར་བཀྲ་ཤིས་པ་ར་ཕུན་སུམ་ཚོགས་པ་གི་སྤྱི་མིང་དེ་ར་ལོ་དཔེ་ཁ་དུ་འཕྲོད་སོང་ནི་རེད། ས་དཔེ་ཤིན་ཏུ་འཕྲོད་པ་ཡིས་རྒྱལ་རྒྱུད་ཆུ་རྒྱུན་བཞིན་དུ་གྲུབ། ད་རྒྱལ་པོའི་རྒྱུད་པ་དེ་ད་གླང་དར་མ་དེ་རྒྱལ་རབས་42རེད་43རེད་དེ་མོ་རེད་ན་ཚ་དེ་གི་གྲུབ་པའི་གྲུབ་ཟེར་ནོ་ཀ། ཆུ་ཚོད་གྲུབ་བཏང་ཟེར་བ་ཀ། ཆུ་ཆུང་ཆུང་ད་ཆེན་པོ་ཟིག་གི་གྲུབ་བཏང་ནོ། ད་རྒྱལ་རྒྱུད་ལ་རིམ་པ་བཞིན་དུ་དེ་ཁའི་གྲུབ་བཏང་ནོ་དེ་ཕོ་བྲང་ཡུམ་བུ་བླ་མཁར་དུ། པ་མཆོག་གི་ལྷ་གི་གི་ཡ་ལ་ཤམ་པོ་གི་རྒྱུད་དེ་ནས་བཞེངས་ད་ས་དཔེ་དུ་འཕྲོད་སོང་ནོ། དེ་གི་སྟབས་གི་ད་དེ་གྲུབ་བཏང་དེ་ཟིན་ནི་རེད། ད་ས་དཔྱད་དུ་ལོག་པ་དུ་འཕྲོད་སོང་ན་ད་ཕུན་སུམ་ཚོགས་པ་ཡིན་ནི་རེད། ས་དཔྱད་དུ་ལོག་པ་དུ་འཕྲོད་སོང་ན། དོན་དག་དུ་ཆི་མོ་ན་ཁྱེད་བྱ་བ་དེ་སྒྲུབ་ཀྱི་ན་བྱ་བ་དེ་རང་གི་སྒྲུབ་དགོས་ན་རང་གི་རྩོལ་བ་ལ་བརྟེན་དགོས་ན་རང་གི་རྩོལ་བ་བརྟེན་དགོས་ན་སྒྲུབ་རྒྱུ་དེ་སླ་མོ་སླ་མོ་ཟིག་ཐ་ན་ཉི་ཁ་ཡི་ཟིག་གི་ཡི་གེ་ཟིག་ལེན་དགོས་ན་ར་རང་ང་ཟླ་བ་ཆ་རེ་ད་ང་ད་ན་ད་ཡ་མཚན་ཁ་ཡི་ཟིག་གི་ཡི་གེ་ན་ཁ་པར་ཆ་ཙིག་རྒྱ་ཆུང་ར་ཐ་ཚང་གི་ཡི་གེ་འགྲོ་དུ་མི་དུ་ལང་བཏང་ག་ཙ་ད། དེ་གི་ད་ས་དུ་འཕྲོད་སོང་ཐ་ཚོ་ད་བྱ་བ་དེ་སྒྲུབ་སླ་ནི་རེད། ཁ་གི་ཐ་བརྟེན་ནི་རེད། དེ་དང་ད་གྲྭ་བ་དེ་ར་དགོན་སྡེ་དེ་ན་བཤད་སྒྲུབ་ཀྱི་ཆོས་སྤྱོད་དྲ། དེ་མོ་དེ་ཡང་ཞིག་ཡར་རྒྱས་གོང་འཕེལ་ལ་འོང་ན་རྒྱལ་འབངས་ར་མངའ་ཐང་ར་དེ་མོ་དེ་ད་ནི་རེད། དེ་དང་ད་ཉམས་རྟོགས་ཀྱི་བོགས་ར་འདོན་ཐུབ་ནི་དེ་མོ་རེད་ནི་རེད། དེ་དང་ད་དཔལ་འབྱོར་ར་ལོངས་སྤྱོད་ར་རིགས་ར་རིགས་རྒྱུད་དུ་མི་རྒྱུད་ལ་སོགས་པ་ད་རིམ་པ་བཞིན་དུ་འཕེལ་ནས་དེ་མོ་ད་ཡིན་ནི་རེད། ད་དཔེ་འཇོག་རྒྱུ་ན་ས་དཔེ་དེ་ད་རི་ཤི་ན་རི་རི་ཤི་ན་རི་དེ་ཉ་ས་གི་མི་ཐག་ཟེར་ནི་རེད་མོ། ལྷ་གི་མི་ཐེག་ང་ནས་སྟེར་རྒྱག་གི་ཨ་ནེ་བྱ་ཁྱུང་རེད་ཟེར་ན། ཨ་ནེ་བྱ་ཁྱུང་ངེད་ཚོ་ན་མཛོ་འཛིན་ཆུང་བ་དོ་ནི་མོ། དེ་ཡན་ཆད་ན་མཛོ་འཛིན་ཆེ་བ་རི་ཆེན་པོ་འབའ་འབའ་དོ་ཀ་ཙ། དོ་ནི་དེ་ཡན་ཆད་ན་ཨ་ནེ་བྱ་ཁྱུང་ནི་ཁ་ཡི་ཟིག་གི་མཛོ་འཛིན་ཆེ་བ་སྟེར་རྒྱབ་ན་ངས་འདི་སྟེར་རྒྱབ་དང་ན་ལྷ་གི། ཆུང་བ་ནས་ཆེ་བ། ཆེ་བ་ནས་བྱ་ཁྱུང་། བྱ་ཁྱུང་ད་ཡ་ར་ཁི་གི་ར་ཙོག་བཟང་སེ་ཡོད་ནི་དེར་ལ། དེ་དང་ད་རི་རྒྱུད་ཀྱི་མི་ཐེག་དང་ངར་གི། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ངས་ད་ཅི་ཞིག་གོ་ནོ་ས་འགབ་ངར་གི། ད་ལྟ་ཅི་ཅིག་ལྟ་རྒྱུ་ན་དེ་ཅིག་འཕྲོད་ཀྱི་ནི་རེད་བ་ཡ། དེ་གི་ད་སྐྱེ་ས་དེ་ད་ལྟ་ཕུན་སུམ་ཚོགས་པ་རེད་དེ། དེ་ས་ར་ད་ཕལ་ཆེར་ད་རེབ་གོང་ཚོ་ན་དེ་ཡག་ཟིག་ཕལ་ཆེར་དཀའ་རྒྱུ་རེད། གྲུབ་ཆེན་དུང་ནང་བ་ཟེར་གྱི་བཟོ་ཀ། གྲུབ་ཆེན་དུང་ནང་བ་གི་ད་རེབ་གོང་གི་ས་སྐྱེ་ཙིག་ན་ཟིག་ཡོད་ནི་རེད་ཡ། གྲུབ་ཆེན་དུང་ནང་བ་གི་གནས་རི་ཁྱུང་གི་ར་རྩེ་ཅན་བྱང་ཙོང་ཁའི་གནས་སུ་གཟིགས་འདྲ་བ། མདུན་གྱི་མཛོ་འཛིན་རི་བོ་དེ་གཡས་ཕྱིར་གྱི་མན་འདྲ་སྤང་བ་འདྲ། གཡོན་གྱི་སྒོ་མོ་སྐྱ་མདའ་དེ་སེང་དཀར་མོ་གནམ་ལ་མཆོང་བ་འདྲ། གཡས་ཀྱི་ཚིག་རི་སྤུན་གསུམ་དེ་བུ་གསུམ་ཁྲབ་རྨོག་གྱོན་པ་འདྲ་ཟེར་ནི། རྒྱབ་ཀྱི་ཆ་ཟེ་ཀ་ཟེ་དེ་སྤྲིན་དཀར་གནམ་ལ་ཆད་པ་འདྲ་ཟེར་ནི། ད་དེ་ས་ཕྱི་འདྲ་དུ་མོ་དེ་ད་རིམ་པ་བཞིན་དུ་ད་དགོན་པ་ཟེར་གྱི་ན་ད་ས་ཕྱི་དེ་རིམ་པ་བཞིན་དུ་ད་དེ་ཁེ་ཡོད་ནི་རེད། གནས་རི་ཁྱད་པར་ཅན་གྱི་ན་དེ་གི་ད་ས་ཕྱི་དོ། དེ་གི་ད་མཛོ་འཛིན་གྱི་དབང་དེ་ད་མཛོ་འཛིན་ཆུང་བ་དེ་ད་མ་ཟིག་གི་དབང་ད་ཞ་ཡི་ཟིག་དབང་དོ་ཁ་ནི་དུ་མོ་ཟིག་ཟེར་བ་ནི་རེད། དེ་ན་ད་བུ་རབས་ཚ་རྒྱུད་ད་ཡ་མཚན་ཙ་སྐྱེ་ཟེར་གྱི་ད་དེ། དེ་ད་ས་མིག་རེད་ཡ། ད་གཏེར་རྒྱག་ས་གི་ས་མིག་དེ་རེད། ས་མིག་དེ་ཅི་གཏེར་རྒྱག་རྒྱུ་ཟེར་བ་གོ་མ་ར། དེ་ནས་ཅི་འདི་བཤད་གོ་ན། གཏེར་རྒྱག་ས་གི་ས་མིག་ར་ཅི་འབུམ་ཁང་སྒྲིག་རྒྱུ་ར་ལྷ་ཁང་གཙུག་ལག་ཁང་བཞེངས་རྒྱུ་ར་ཁང་བ་ལས་རྒྱུ་ཚང་མ་གི་ས་མིག་ཆ་གི་95་ད་ཕལ་ཆེར་གཅིག་ཡིན་ནི་རེད། ད་ས་མིག་དུ་མོ་དེ་ལྟ་དགོས་ནི་རེད། ད་ས་མིག་ནས་ཆུ་མ་རི་ཤུ་ན་ཚན་པ་དུ་ཡོད་རྒྱུ་བོ་ད། དེ་གི་ད་བོད་རྒྱལ་གཉའ་ཁྲི་བཙན་པོ་གི་ད་ཡིན་པ་བླ་སྒང་གི་ཕོ་བྲང་བསྐྲུན་ཀྱང་ད་ས་ཁོ་འཕྲོ་ལས་ཀྱང་རྒྱ་རྒྱུན་དུ་ད་ཆུ་བོ་བཞིན་དུ་ད་གྲུབ་སོང་བ་དེ་ནི། ཕྱིས་སུ་སྲོང་བཙན་དུས་སུ་ཡང་རྨ་རོ་རི་ཡི་ས་མིག་ལ་གྲུ་འཛིན་ཕོ་བྲང་བསྐྲུན་པ་ཡིས་ཆོས་སྲིད་ཤིན་ཏུ་དར་རྒྱས་བྱུང་། ཕྱིས་སུ་ད་ཚོ་གཞུག་ནས་ཟེར་རྒྱུ་དེ་ལ་ཙ། གཞུག་ནས་སྲོང་བཙན་གྱི་དུས་སུ། རྒྱལ་པོ་སྲོང་བཙན་སྒམ་པོ་གི་དུས་སུ་རྨ་རོ་རི། རྨ་རོ་རི་ཅི་ཞིག་གོ། ཕལ་ཆེར་རྨ་རོ་རི་དེ་ད་སྤྱི་ལོ་633་དེའི་སྐབས་དེ་ད་རྨ་རོ་རི་དེ་ད་ཕོ་བྲང་བཞེངས་ནི་ཡིན་ནོ། རྨ་རོ་རི་ད་ཕོ་བྲང་པོ་ཏ་ལ་ཅི་ཤེས་ནོ་དེ་རེད་གོ། ཕོ་བྲང་པོ་ཏ་ལ་དེ་རྨ་རོ་རི་ཟེར་ནི་མོ་དང་མ་ཡིན་ན། འོང་ཡ། གཞུག་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་དུས་སུ་རྨ་རོ་རི་ཡི་ས་མིག་ད་དེ་ཉག་ས་མིག་ཟེར་ནི་རེད་ཡ། ས་མིག་དེ་ད་གྲུ་འཛིན་ཕོ་བྲང་ད་ཚོ་ཕོ་བྲང་པོ་ཏ་ལ་རེད་ལ། ཕོ་བྲང་པོ་ཏ་ལ་དེ་བསྐྲུན་ཀྱང་བས་ད་ཆོས་ལ་སྲིད་གཉིས་ཀ་ད་ཤིན་ཏུ་དར་རྒྱས་སུ་སོང་བ། ད་ཆོས་དེ་ལོ་རྒྱུས་དེ་བཤད་མི་དགོས་གི་རེད་ཡ། དགེ་འདུན་ཆོས་འཕེལ་གི་ལོ་རྒྱུས་བཤད་ནོ་ད་དེའི་ནང་ཅི་དུ་མི་འདུག་ཆོག་ནི་རེད། བོད་ཀྱི་རྒྱལ་པོ་ཟིག་གི་ནང་ཡ་མི་ཙི་འདེམས་དགོས་ཡིན་ན་སུ་འདེམས་དགོས་ན་རྒྱལ་པོ་སྲོང་བཙན་སྒམ་པོ་འདེམས་དགོས་གི་དེ་ཟེར་ནི་རེད་ཡ། ན་ཅི་སྲོང་བཙན་སྒམ་པོ་འདེམས་སོང་ན། སྲོང་བཙན་ན་བལྟས་ན་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ད་རྫོགས་མེད་ལ་ལང་ཐང་ཟིག་མོ་ས་རྒྱ་ཆེ་གི་མོ་དེ་ཟིག་ན་དེ་འདང་རྒྱག་རྒྱུ་ལོག་གི་དེ་ནི་རེད། རྒྱལ་པོ་སྲོང་བཙན་སྒམ་པོ་ཁི་གི་ཡབ་རྒྱལ་པོ་གནམ་རི་སྲོང་བཙན་ཡོད་ཀ། དེའི་མཐའ་བཞིའི་རྒྱལ་ཕྲན་ཐ་ཀ་གི་རྒྱལ་ཁབ་ཆ་ང་ཆུང་ངུ་ཐམས་ཅད་མོ་ཚོ་དབང་དུ་བསྡུས་ཡོད་ནི་མ་རེད། དེ་ནས་གནམ་རི་སྲོང་བཙན་ན་དེ་གི་དྲང་ངེས་ད་གཏོང་དང་། དེ་གི་ད་རྒྱལ་པོ་སྲོང་བཙན་སྒམ་པོ་དེ་དགུང་ལོ་13་ལ་ཀ་ནས་ད་ཁྲི་བཀོད་ལས་བྱུང་། དེ་ནས་དགུང་ལོ་34་ལ་ཀ་ནས་གཤེགས་སོང་། དེའི་བར་དུ་ནས་ད་སྲོང་བཙན་སྒམ་པོ་གི་ད་རྒྱལ་ཁབ་ཀྱི་མངའ་ཁོངས་དུ་རྒྱ་སྐྱེད་ལས་བྱུང་། ད་རྫོགས་མེད་ལ་ད་སྐྱེད་བཏང་ནི་རེད། ད་ཁོ་གཉིས་ན་ངེད་ན་བརྒྱ་ཆ་གི་10་མི་འདྲ་མེད་ཀྱི་ན། སྲོང་བཙན་གི་བརྒྱ་ཆ་གི་90་སྐྱེད་བཏང་ཟིག་དེ་ཟེར་ནི་ད་དེ་ཁའི་སོང་ཕན་ཆོག་ན་ཁྲི་སྲོང་གི་དེའི་ཡན་ཆད་ཀྱི་བརྒྱ་ཆ་གི་100་སྐྱེད་བཏང་ནི་མིན་ན། ད་བརྒྱ་ཆ་གི་100་སྐྱེད་ན་ཁྲི་སྲོང་ལྡེ་བཙན་གི་བརྒྱ་ཆ་གི་10་སྐྱེད་ཟིག་ག་ད་90་ནས་ཡར་100་སོང་ན། རྒྱལ་པོ་གནམ་རི་སྲོང་བཙན་ནས་བརྒྱ་ཆ་གི་10་ནས་སྲོང་བཙན་གི་90་བར་དུ་སྐྱེད་བཏང་ན་བརྒྱ་ཆ་གི་80་སྐྱེད་བཏང་ནི་མོ། ཁི་གེ་རྨང་གཞི་ན་ཆེ་ཟིག་མིན་ན་སྐྱེད། དེ་གི་ད་བོད་ཀྱི་རྒྱལ་པོ་ནང་ཡ་མེད་པོ་སུ་འདེམས་དགོས་ན་རྒྱལ་པོ་སྲོང་བཙན་སྒམ་པོ་འདེམས་དགོས་གི་དེ་ཟེར་བཏང་ནི་རེད། ད་ད་འདང་རྒྱག་ཕྱོགས་ཀྱི་ལོ་རྒྱུས་ཀྱི་ཞིབ་འཇུག་ཡེད་ཀྱི་ན་ད་དགེ་འདུན་ཆོས་འཕེལ་ད་རྣམ་དཔྱོད་དག་རྣོ་ནི་རེད། འདང་རྒྱག་ཕྱོགས་ད་ང་དགའ་ཚ། འོ་དེ་གི་ད་འདི་ནས་བཤད་རྒྱུ་ལྟར། ཕྱིས་སུ་སྲོང་བཙན་དུས་སུ་ཡང་རྨ་རོ་རི་ཡི་ས་མིག་ལ་གྲུ་འཛིན་ཕོ་བྲང་བསྐྲུན་པ་ཡིས་ཆོས་སྲིད་ཤིན་ཏུ་དར་རྒྱས་བྱུང་། ཇོ་བོ་བོད་དུ་བྱོན་དུས་ཀྱང་དགྲ་བཅོམ་སེང་གེ་གླིང་བ་ཡིས། འགྲོ་དོན་འཕྲིན་ལས་སྐྱོང་བ་ལ་གནས་ས་བཟང་གི་ཡང་ཡང་འདམས། མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་བོད་ལ་བྱོན་དུས་ད་ཚོ་ཡ་རི་གོང་ནས་ད་ཧར་ནག་པོ་གི་ར་ཁི་ཚང་གི་ཐུགས་ཁུར་ར་དུ་གནང་ནས་དུ་མོ་ཡོད་ལ་ཟེར་བཤད་དང་། ད་གཙོ་བོ་ཁི་ཚང་དགྲ་བཅོམ་སེང་གེ་གླིང་བ། འདི་དགྲ་བཅོམ་སེང་གེ་གླིང་བ་དུ་ཁི་ཚང་གི་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་རིན་པོ་ཆེ་བླངས་སོ་དུ་གང་རེད། བླ་མ་གསེར་གླིང་བ་ལ། འདི་གསེར་གླིང་བ་ཡིན་ནི་མིན། འདི་སེང་གེ་གླིང་བ་རེད། དེ་གཉིས་ཀ་མི་གཅིག་གི། མཉམ་མེད་ཇོ་བོ་རྗེ་བོད་དུ་བྱོན་དུས་ད་ཚོ་དགྲ་བཅོམ་སེང་གེ་གླིང་བ་ཡིས་འགྲོ་དོན་འཕྲིན་ལས་སྐྱོང་བྱེད་པ། བོད་ཀྱི་བསྟན་པ་རིན་པོ་ཆེ་དུ་དག་ཐེར་ཡེད་གི་ཡོང་གོ་གི་མོ་རེད། དེ་གི་ད་འགྲོ་དོན་གྱི་འཕྲིན་ལས་སྐྱོང་བྱེད་པ་ལ་གནས་ས་བཟང་གི་ཡང་ཡང་འདེམས། ད་ཅི་གནས་ས་དེ་ད་ཡིན་གཅིག་མིན་གཉིས་བཟང་དགོས་གི། ཡ་རི་གོང་ནས་བཤད་ད་བྱང་ར་སྒྲེང་རེད་ཡ། ད་རེད་ལ། ད་ར་སྒྲེང་ར་དེ་ནས་བཞུགས་ནི་རེད་མོ། འོ་དེ་ད་ཡང་ཡང་དོན་ནི་དགྲ་བཅོམ་པ་སངས་རྒྱས་གླིང་པ་སོགས་ནི་འདི་ལོ་རྒྱུས་ན་དེ་གི་ཞུ་བ། ཁི་གི་ས་བཅད་དེ་ཁྲ་བོ་ནི་འདི་ཁི་བྲིས་བཏང་ངེ་ཁྱོང་མཉམ་མེད་ཇོ་བོ་རྗེ་གི་གོས་གོང་བ་ཀ། འདིའི་ནང་འདི་ཁའི་ཧ་ར་བཞག་བཞག་ནི་དེ་ཟེར་གྱི་ཟེར། ད་མཉམ་མེད་ཇོ་བོ་རྗེ་ཁ་རོག་ལངས་ངེ་ད་ལྟ་བོ་ནི་རེད། དེའི་སྐབས་དེ་མན་ངག་ས་བཅད་དེ་མོ་དེ་ཡོད་གོ་ནི་མ་རེད། ད་དེང་སང་ན་ཡིག་ཐོག་ར་དེ་མོ་དེ་བཀོད་དོ་ནི། ཡང་མཉམ་མེད་ཇོ་བོ་རྗེ་ཨ་ཏི་ཀ་བསྟན་པའི་ཀ་ཆེན་འདི་རེད། ད་དེ་ར་ས་བཅད་ཡིན་ནི་ཁྱོང་དེ་ཁའི་ཡིན་མོ། དགྲ་བཅོམ་པ་སངས་རྒྱས་གླིང་པ་གི་ད་དེའི་འགྲོ་དོན་སྐྱོང་བར་བྱེད་པ་ལ་གནས་ས་བཟང་གི་ཡིན་ནི་ཁྱོང་གོས་གོང་བ་ན་ས་བཅད་གི་རིགས་པ་དེ་ག་ནི་ཁྱོང་ད་ཁི་ཚང་གི་དེ་དེ་ཁྱོང་ད་གནས་ས་དེ་དེ་ནི་རེད་ཡ། དེ་བས་ཕན་ནུས་མཐོ་དམའ་དང་དཔའ་དར་དབུལ་ཕྱུག་གྲོང་སྟོད་དང་སྐྱིད་སྡུག་བཟང་ངན་ལེགས་ཉེས་སོགས་ས་ཡིས་བསྐྱེད་པ་མང་ཞིག་མཐོང་ཟེར་བཏང་ན། ད་རྒྱུ་མཚན་ལྟ་བུ་དེ་བས་ཡིན་སོ་ནོ་བཤད་པ་རྒྱུ་མཚན་རེད་ལ། རྒྱུ་མཚན་དེ་གི་སྟབས་གི། ད་ཕན་པ་ཟིག་བྱུང་ན་གནོད་པ་ཟིག་བྱུང་ན་ཡར་མཐོ་ཅིག་སེ་བཏང་ན་དམའ་སོང་སེ་བཏང་ན། མྱི་དཔའ་བོ་ཟིག་སྐྱེས་ན་མྱི་སྡར་མ་ཟིག་སྐྱེས་ན། དེའི་དོན་ད་མྱི་དབུལ་བོ་ཟིག་སྐྱེས་ན་ཕྱུག་པོ་ཟིག་བྱུང་ན་གྲོང་སོ་ནོ་ཀ་དེང་སང་ཀླད་པ་ཧྲ་ནོ་སོ་ཀ་ཙམ། རིག་པ་ཅན་འདྲ་འོང་ཡ། མྱི་རིག་པ་ཅན་འདྲ་ཀླད་པ་ཅན་འདྲ། དེ་མོ་དེ་ཚོ་ད་སྟོད་དེ་སོ་ནོ་དབང་སྟོད་རེད། ད་ལོ་ནི་འགྲོ་དེ་རེད། བསམ་བློ་གཏོང་མི་ཤེས་ནོ། དེའི་དོན་ད་སྐྱིད་པ་དང་སྡུག་པ་བཟང་བ་དང་ངན་པ་ལེགས་པ་དང་ཉེས་པ་ལ་སོགས་པ་ས་གིས་བསྐྱེད་པ་ད་མང་ཞིག་མཐོང་གི་དེ་ནི་རེད། ད་ད་ལྟ་རིམ་པ་བཞིན་དུ་ད་བཤད་ལས་ཚར་རྒྱུ་མེད་ནི་ནོ་ནི། ད་ཆེད་དུ་ལོ་རྒྱུས་དུ་བཤད་མི་དགོས། ས་གཅིག་མ་འཕྲོད་ལ་ཁྱོང་གཅིག་གིས་བཏང་ནི། ས་འཕྲོད་ལས་ཁྱོང་གཉིས་གིས་བཏང་ཟེར་ཁ་ནི་རེད། རྒྱ་གི་ལོ་རྒྱུས་བཟོ་དང་ད་རྫོགས་མེད་ལ་ད་དེ་གི་བཤད་ཀྱི་ཡོད་ནི་རེད། ས་ཡིས་བསྐྱེད་པ་མང་ཞིག་མཐོང་། དགེ་འདུན་འདུས་སྡེའི་ཕོ་བྲང་དང་དཀྱུས་མའི་ཁང་ཚོམས་དུར་གྱི་ས། འབུམ་ཁང་གཏེར་གྱི་ས་མིག་སོགས་ས་ཡི་བྱེད་ཐབས་བྱས་པ་གས། དགེ་འདུན་འདུས་སྡེ། དགེ་འདུན་འདུས་སྡེ་ཐ་ཚོ་ད་དགོན་པ་གྲྭ་ཚང་རེད། དགོན་པ་གྲྭ་ཚང་འདི་རེད། ལྷ་རྗེ་བྲག་སྣ་བ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ལུང་དུ་བསྟན་ནས། ས་རྡོ་རྗེ་འདྲ་བའི་སྐེད་པ་ན་མི་ཁྱོད་ཀྱི་བརྒྱུད་པའི་བསྟན་པ་སྤེལ་དུ་ཟེར་བ་ནི་རེད། ལ་ལ་ཟིག་གི་སྒྲུབ་བརྒྱུད་བསྟན་པ་སྤེལ་ཚུལ་ཟེར་བ་གི་ར། བརྒྱུད་པའི་བསྟན་པ་སྤེལ། ཡབ་རྗེ་སྐལ་ལྡན་རྒྱ་མཚོ་ར་ཆེ་བ་རིན་པོ་ཆེ་ཚང་ལ་འདི་ག་ཐམས་ཅད་པོ་ལྷ་རྗེ་བྲག་སྣ་བའི་བརྒྱུད་པ་དེ་ནི་མོ། ལྷ་རྗེ་བྲག་སྣ་བ་གི་བརྒྱུད་པ་དེའོ་རོང་བོ་བླ་མ་བསམ་གཏན་རིན་ཆེན་དགོན་པ་བཏབ་ནི་ནི་མོ། དེ་ནས་ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་ར་ཆེ་བ་རིན་པོ་ཆེ་ར་འདི་ནང་སོ་ཁ་འབུམ་རྒྱལ་གི་བུ་རེད་མོ། ད་ཁི་ཚང་གི་བརྒྱུད་པ་དེ་རིམ་པ་བཞིན་དུ་དར་ཟིག་ག་ལ་ལ་ཟིག་གི་གླང་པོ་ཆེ་གི་ཁའི་ཁོང་འདྲ་འདྲ་ཟིན་དུ་ཟིན་ན། འདིའི་རྒྱབ་རི་འདི་གླང་པོ་ཆེ་ནི། གླང་པོ་ཆེ་གི་འདི་ཤེས་དོན་ནི་ཁའི་ཁོང་འདྲ་འདྲ་འདི། དེ་ན་ཡང་དགོན་པ་དེ་ཡོད་ཚུལ། ད་ས་དེ་ད་དེ་ཁའི་འཕྲོད་སོང་བ་དེ་ཟེར་ནི་རེད། འོ་དེ་གི་ད་དགེ་འདུན་འདུས་སྡེ། དེའི་དྲུང་ད་ཕོ་བྲང་། རྒྱལ་པོའི་ཕོ་བྲང་ན་ཞིག་ག་དཀྱུས་མ་གི་ཁང་ཁྱིམ། དཀྱུས་མ་གི་ཁང་ཁྱིམ་ཟེར་ནོ། དཀྱུས་མ་ཟེར་ནོ་དེ་ད་རང་གི་ཕལ་བ་ནི་རོ་དེ་རེད། ཕལ་བ་གི་ཁང་ཁྱིམ། དེའི་དྲུང་ནས་དུར་གི་ས། ད་དུར་ས། འབུམ་ཁང་། ད་དུར་ས་ནི་ཚོ་ཨ་ཏི་ཀི་ད་འཕྲོད་དགོས་ནི་རེད། དུར་ས་དེ་ཅིག་མ་འཕྲོད་དེ་ཅིག་མ་རེད། རྒྱ་དེ་ད་ཨ་ཏི་ཀི་འཕྲོད་དགོས་ནི་ད་དུར་ས་ཡིན་ནི་རེད། ངི་ཆོ་ར་འདི་ཧེ་ལུང་ཅང་ཟིག་རྒྱ་ཟིག་གི་དུར་ས་ལྟ་གི་སོང་ཉིན་ར། ད་ཁི་ཤི་དེ་མོ་བཤད་ཀྱི་ཟོ་གོ། ངི་ཆོ་དེ་སོང་ནོ། ད་དེ་རིམ་པ་ཟིག་ང་ཡི་ཟིག་བཤད་ཀྱི་ཟོ་ཡ། ཡིན་རྒྱུ་རྒྱ་ཟིག་གི་ཁི་ཚང་གི་དུར་ས་གི་མདོ་དེ་ད་སྡོང་བོ་ཡི་ཡ་མི་ཟིག་གི་གཉིས། ད་ས་གི་གཏན་ཕར་ནི་འགྲོ་རེད་ཡ། མདོ་དེ་ན་སྐྱེས་དོ་ནོ། ཁི་ཚང་གི་དུར་བཅད་བཏང་རེད། དུར་བཅད་བཏང་གི་ཁྱང་ཁི་ཆོ་སྲིན་ཟིག་བཞི་དེ་མོ་ཟིག་གི་སྲིན་གཉིས་ཉི་མ་བདུན་ན་བདུན་གི་བ་ནས་ད་དེ་གི་ད་ཤི་སོང་རེད། ད་ཤིང་བཅད་བཏང་ཤི་སོང་ནོ་དེའི་རྒྱུ་མཚན་མི་ཤེས་གོ། ད་གང་ལྟར་ཀྱང་དེ་མོ་ཟིག་གི་ལོག་སོང་ནི་རེད། དེ་རྣམ་རྟོག་ཟེར་ནས་དེ་ནས་ཀྱང་ད་ཁི་ཚོ་ཡིན་རྒྱུ་པེ་ཅིན་ན་བསྡད་དོ་ནི། ཧེ་ལུང་ཅང་དེ་ན་ཧམ་ཉེ་ང་བ་གི་དུར་ས་ར་དེ་བོ་ག་ཙ་ཁི་ཚེ་དེ་ར་དེ་སྐྱ་བོ་གི་མོ། དེ་ཀྱང་ད་ཕྱི་ན་དབང་འདྲེ་འགྲོ་གོ་དེ་རེད། དེ་ལྷམ་བབ་ཀྱི་ལོ་ག་ཙ། ཧེ་ལུང་ཅང་ཅང་གོ། ཧར་པིན་ཅང་གོ། དེ་ད་ཐམས་ཅད་དབང་འདྲེ་འགྲོ་ཨུ་ཆུ་ལྷ་བ་འགྲོ་དེ་རེད། ད་བ་གི་ཚོ་མངོན་སུམ་མ་རིག་རྒྱུ་བོ་ནི་དེ་མོ་དེ་བཤད་གོ་གི། ད་དེའི་ལུང་དུ་བསྟན་ནས། དེ་མོ་ཡིན་ཀྱང་ད་ཁྱོད་པེ་ཅིན་ན་སྡོད་དྲ་ད་རང་གི་བ་གི་ས་ར་འདི་མོ་འདི་ཅིག་ལྟ་ནས་ཁྱོད་བ་གི་ད་མི་འདྲ་བ་ཟིག་འཕྲོད་གི་ཅན་པོ། དེ་ཡིན་དེ་ཁེ་ཁི་གེ་དེ་དེ་ད་ཁྱོད་བྱ་ཁྱོང་བ་གི་ང་བཟང་ས་ཁི་གེ་ཅིག་བཤད་ལི་ཁྱོང་ངས་ཅང་ས་ར་དེ་མོ་དེ་མི་ཤེས་ར། ད་ང་ཆོ་མཚམས་སྦྱོར་ཟིག་ཡིན། དེ་གི་ད་ང་ཅིག་སོང་ནི་རེད། ང་ཅིག་འགྱོ་རྒྱུ་མིན་ནི་ཆི་ཆི་ནི་ཧ་མེད་གི། ང་ཚོ་ད་དེ་ནི་འགྱོ་ར་མི་ཤེས་གི་ལན་འཇགས་རེད། ཁྱོང་ཁི་གེ་རོགས་པ་ཟིག་གོ་སྒྲིག་ནི་ཁྱོང་དེ་གི་ད་ང་ཆོ་དེ་སོང་ནི་ཚབ་ཅེས་ཀྱི་དེ་ཚོ་གཞུང་ལུགས་གཞུང་ལུགས་ནི་བ་གི་ད་འདི་ཨ་ཁུ་ལ་མོ་ཚུལ་ཁྲིམས་ཚང་གི་ར་དུར་ས་ར་དེ་མོ་དེ་བྱེད་ཐུབ་དེ་མང་ནི་རེད། ཨ་ཆོ་འདི་ར་དུར་ས་ར་དེ་མོ་དེ་བཅར་ཐ་ཚོ་གཙོ་བོ་ཆེ་མགོན་པོ་གཏོར་སྒྲུབ་དེ་འཛུགས་དོ་ག་ཚ། མགོན་པོ་གཏོར་སྒྲུབ་དེ་མགོན་པོ་གཏོར་སྒྲུབ་འཛུགས་གོ་ནོ་ར་ཧ་གི་དུར་ཁྲོད་སེར་བ་ཆེ་གི་ཙན་དན་ཤིང་གཅིག་གི་དྲུང་དུ་མགོན་དཔལ་ལྡན་མགོན་པོ་འཁོར་དང་བཅས་པ་ཞིག་གསོལ་ལོ་གཙོ་བོ་ག་ཚ་དུར་དེ་འབྲེལ་བ་ཡོད་གི་ཡ། དེ་ད་ལྟ་མགོན་པོ་གཏོར་སྒྲུབ་དེ་འཛུགས་གོ་ནི་ཁྱོད་ད་ཁི་གི་དུར་ས་དེ་ཁ་མ་དེ་སྤོ་ད་དུར་ས་སྤོ་ཆོག་གོ་ནི་མོ། བང་སོ་ར་དེ་མོ་དེ་ཐམས་ཅད་གོ་ལང་དང་ཀྱང་རིམ་པ་དེ་མ་ར་ས་དེ་སྐྱེས་ནས་འདི་ཤེས། སྐྱེས་ནས་ཁྱང་བ་དེ་ནས་འདི་ཤེས་སྐྱེས་ཇེ་ཆུང་བ་དང་ཇེ་ཆུང་བ་དང་ཇེ་ཆུང་བ་དང་རིམ་པ་དགུ་སྐྱེས་དང་དེའི་ཞབས་ཀྱི་ས་དེ་ཁྱེར་འོང་། ས་དེ་ཁྱེར་འོང་ད་གཏེར་གྱི་ནང་བཞག་དང་ཀྱང་གཏེར་དེ་ད་དུར་ས་ པོ་སོ་གི་དེ་སོང་ཆུང་བ་རིམ་པ་བཞིན་དེ་ག་ཆུང་བ་ད་དེ་ད་གཏེར་རྒྱག་གོ་ནི་ད་དེ་ཅ་ཀ་སོང་ནི་ད་རྣམ་པ་སྣ་ཚོགས་ད་ཡོད་གི་ཡ། འོ་ཡ་དེ་ག་ཡི་དང་ཆུང་བ་ད། ད་གི་གི་གཏེར་ས་དེ་ད་ས་སྟོད་ཡི་གོ་གི་ས་སྟོད་ནི་ད་མི་བདག་འཐེན་རྒྱུ། དེའི་ཐོག་ནས་ད་གི་གི་དུང་སྒོང་ར་དུ་མོ་ད་བཅུ་རྒྱུ། ཡ་དེའི་ཐོག་ནས་གཙོ་ར་ར་དུ་མོ་ད་ལྡབ་རྒྱུ། རུས་སྦལ་ར་དུ་མོ་ད་འཇོག་རྒྱུ། བྱེ་མ་ར་དུ་མོ་ད་འཇོག་རྒྱུ། དེ་རུ་ད་ཤེལ་རྩིག་ར་དུ་མོ་ད་བཅུ་རྒྱུ། ད་རིམ་པ་བཞིན་དུ་ད་རྫོགས་མེད་ད་ཡོད་ནི་རེད། དེ་རུ་ད་ཨང་དང་པོ་ད་གཏེར་ཟིག་རྒྱབ་བཏང་ནི་ད། དེ་གི་ད་ང་ཚོས་གཏེར་ཟིག་རྒྱབ་བཏང་དེ་གི་ཡོང་བ་འོ་དུ་མོ་དེ་ཡོད་ནི་དེ་གི་ད་རྒྱ་དེ་ད་དུར་ས་དེ་ད་དུ་མོ་ཟིག་ད་ལྟ་གི་ཡ། དེ་ད་ནི་ནི། སྐྱེས་མའི་ཁང་མཚམས་དུར་གྱི་ས། འབུམ་ཁང་གཏེར་གྱི་ས་མིག་སོགས། ད་འབུམ་ཁང་ད་ཅི་ས་དེ་ལྟ་དགོས་ནི། ད་ཨ་ཚོ་ཁ་སང་དེ་རིང་ད་གཙོ་བོ་དེའི་ཀ་རེད་ལ་གཏེར་གི་གཏེར་ས་རེད་ལོ། གཏེར་ས་དེ་ད་གཏེར་ས་ན་འབུམ་ཁང་ན་ཚང་མ་ཕལ་ཆེར་ས་གི་སྤྱི་ཆིངས་ནོར་དུ་གཅིག་ཡིན་ནི་རེད། ད་གཏེར་རྒྱག་གོ་ད་རྒྱག་རྒྱུ་ད་ན་ནང་དོ་ཚིག་གོ་ང་ལྟ་བུ་ཟ་མཚོན་གྱི་ན་ད་ང་བ་ནི་མ་གི་ད་བདེན་པ་ཟིག་རག་གོ་ད་ཕལ་ཆེར་ད་ཡ་མ་ར་སོང་ནས་ད་དེ་ཚོ་མ་སོང་ན་ར་ཆོག་ནི་ད་ས་ཆ་སོ་གི་པས་ད་ཁ་སང་དེ་རིང་རླངས་འཁོར་ར་དུ་མོ་དེ་སྟབས་བདེ་གི་རླངས་འཁོར་མི་འདྲ། ད་སོ་སང་ནས་ཁྱང་བ་གི་གླུ་ལེན་གར་རྩེད་གཏེར་གི་ནང་ན་ཙི་ནོ་ད་ལྷ་དགའ་ཀླུ་དགའ་ནས་ཁྱང་བ་ད་གླུ་ལེན་གར་རྩེད་ནས་ཟ་མ་ཟོས་ནས་བ་གི་དགའ་དགའ་སྤྲོ་སྤྲོ་ངང་ནས་འོང་ན་ད་ཁྱོད་ངའི་གྲུབ་སྟེར་ར་དུ་ཟེར་ནི་རེད། ད་དུ་མོ་དེ་ཚོ་ད་ངོ་མ་ཅན་གི་གཞུང་ལུགས་ཡ་མཚན་དག་དག་ཡོད་གི་ཡ། ད་ས་ཕྱོགས་ཕྱོགས་ར་དུ་མོ་དེ་ཡ་མཚན་དག་དག་ད་ཆི་མན་ཆད་མ་རེད་ནས་བཤད་ད་ཨ་ཆི་ས་ཕྱོགས་ར་ས་ཁ་ལྷང་གི་གཏོར་མ་ཚོ་ས་ཕྱོགས་རྒྱུ་དུ་མོ་དེ་ཅིག་འདོན་པ་ཟིག་གི་ནང་ན་དེ་གོ་གི་དུ་མོ་ཟིག་ཁི་མོ་ཡིན་ནི་མ་རེད། ད་ས་ཕྱོགས་དེ་ཚོ་ད་བླ་མ་དཔོན་པོ་ཚོ་ཟེར་ཁ་ནི་རེད། དགེ་སློང་ཚད་ལྡན་ཚོ་ཟེར་ཁ་ནི་དུ་ས་ལ་ཀ་ནས་ཧར་འགྱོ་ཚུར་འགྱོ་ཡིན་ན་ཆོག་ནི་རེད། ཁྱད་པར་དུ་ས་གནས་དཔོན་པོ་ཡ་མི་ལོ་ཀ་དུ་སོང་ན་ཆོག་ནི། དེའི་ཐོག་ནས་སྟག་ཤ་ར་གཟུགས་ཅན་དཔའ་བོ་ཁྱོད་རང་དག་གི་ཁྱོད་ངོ་ས་ལ་ཀ་ནས་ཧར་ཚུར་སོང་ན་ས་ལོ་ད་རང་འདེད་བཏང་ནི་རེད། ད་དུ་མོ་དེའི་སྐོར་གི་ས་ཕྱི་གི་ན་ད་མན་ངག་གི་བཀའ་སྐོར་ད་ངོ་མ་ཅན་གི་མང་གི་ཡ། འོང་ཡ། ད་ཁྱོད་ལས་རྒྱུ་ནི་དུ་མོ་ད་མང་གི་སོང་ཉོ། དེ་གི་ད་གཏེར་ས་དེ་ད་ཨ་ཏི་གི་ད་ཕུན་སུམ་ཚོགས་པ་ད་དེ་ཚོ་གྲངས་ཀ་ཚོ་ནི་ཡོང་ནི་མ་འདྲ། ད་ལ་ལ་གི་བྲིས་ན་ད་ལ་ཟོ་ན་ཀླུ་ཆེན་བརྒྱད་གི་སྐད་ནས་ཁྱོད་གཏེར་བརྒྱད་རྒྱབ་ཐུབ་ན་ཆི་མོ། ཡ་དེ་ཚོ་ད་གཞི་བདག་ར་དུ་མོ་གི་གནས་ས་ཡིན་ན་13་ཟིག་རྒྱབ་ཐུབ་ན། ད་དགྲ་ལྷ་13་ཟེར་གྱི་དུ་མོ་དེ་བཀའ་བསྐུར་བ་ག་ད་དུ་མོ་དུ་མ་གཏོགས་གི་རེ་ཅང་གྲངས་ཀ་ཚོ་དུ་མོ་དུ་ཡོད་ནི་མ། ད་གཏེར་ཚོ་ཡིན་ན་གཏེར་རྒྱག་སོ་དུ་ཡང་ཕལ་ཆེར་དུ་གཅིག་ནི་མ། ད་དུ་ཚོ་ཆེ་མན་ཆད་ནས་བཤད་ན་དུ་ཆོག་གི་ཡ། དེའི་ཐོག་ད་འབུམ་ཁང་ར་ཟེར་ཁ་ནས་གཏེར་གྱི་ས་མིག་ས་མིག་སོ་ནོ་དུ་ཅི་ཤེས་ཤིག་གོ་ཨ་ཅོ་རོང་བོ་དགོན་པ་འདྲ་ན་དུ་མོ་དུ་ཅི་ན་ས་མིག་རོང་བོ་དགོན་པ་གི་ས་ཆ་ག་རེད། ས་མིག་ཟེར་ནི་མོ་ད་དགོན་པ་ད་སོ་ས་ཆ་ག་ལ་ལ་ཙམ། ལན་དུ་རྒྱལ་པོ་རུ་བཞི་རེད། ས་གི་སྲུང་བ་བཞི་དུ་ཤར་གི་སྟག་སྐྱ་བོ་དུ་ཨ་མྱེས་སྟག་ལུང་བརྩི་ནི་རེད། ཨ་མྱེས་སྟག་ལུང་སོང་སྟག་གི་མྱིང་དུ་ཐོས་དོ་ཀ་ཙ། ཨང་དང་པོ་ན་སྟག་གི་གཟུགས་བརྙན་ནི་དུ་མོ་གི་བ་གི་རི་ཟིག་གོ་ནི། དུ་མིན་ན་ཤར་གི་སྟག་སྐྱ་བོ་དུ་ལམ་མ་བཤད་ནི་རེད། ག་ནི་མ་གི་ཚ་ར་ད་ལམ་འདྲ་བོ་ཀ་ད་དུ་ཡག་ནི་རེད། ཤར་གི་སྟག་སྐྱ་བོ་ནི་ལྷོ་གི་གཡུ་འབྲུག་སྔོན་མོ་ལྷོ་ཕྱོགས་ན་མ་ར་དགུ་ཆུ་སྔོན་མོ་དུ་མ་ར་བཞུར་ཡོང་གོ་ཀ་ཙ། དགུ་ཆུ་སྔོན་མོ་དུ་ཆུ་འདྲེ་གི་བཞུར་གོ་གི་མོ་དེ་ན་ལྷོ་གི་གཡུ་འབྲུག་སྔོན་མོ་དུ་བརྩི་ནི་རེད། ནུབ་གི་རྨ་བྱ་དམར་པོ་དུ་ཨ་མྱེས་བྱ་ཁྱུང་དུ་དགོན་པ་གི་རྒྱབ་རི་ར་ཡིན་ནི་རེད། ད་ནུབ་ཕྱོགས་ན་བོ་ཀ་ཙ། ཨ་མྱེས་བྱ་ཁྱུང་དུ་ཁྱུང་ཆེན་གི་རྣམ་པ་ཡིན་ནི་ཁྱུང་ཆེན་གི་ར་གཉིས་ཀ་ཚོ་བཟང་སེ་ཡོད་ནི་བྱ་ཁྱུང་ར་བོ་ར་ཅི་དར་ལྕོག་ག་དུ་མོ་དུ་འཐེན་གོ་གི་མོ་རེད་ལ་ད། ནུབ་གི་བྱ་དམར་པོ་ལ། བྱང་གི་རུས་སྦལ་སེར་པོ་དུ་ཕྱི་མ་གི་སྟེང་ཆེན་ཟེར་ནི་རེད། དེའི་ཐོག་ད་ས་གི་ཀ་བ་བཞི་ཟེར་གྱི་ཡོད་ནི་རེད། ཁྱོད་ད་གདོང་མ་བརྒྱད་ཟེར་ཁ་ནས་དུ་མོ་དུ་ཡོད་ནི་རེད། དེ་ད་དེ་ར་རིམ་པ་བཞིན་དུ་བརྩི་རྒྱུ་ཡོད་ནི། དེ་ད་རིམ་པ་བཞིན་དུ་འདི་ཁའི་སྐོར་དུ་ན་ད། ལན་ཟེར་ད་ཚོ་ངན་ཚོ་གི་འདི་འདྲ་རེད་ལ་ད་ཆོ་རྒྱལ་པོ་རི་ཤུར་ལ། ཐག་ཉེ་ས་གི་བཀྲ་ཤིས་རྟགས་བརྒྱད་དུ་ཨ་ཚོ་ལན་རི་གི་མགོ་ན་རྒྱལ་པོ་རི་ཤུར་ངོ་དེ་ཚང་ནི་རེད། ཐག་རིང་ས་གི་བཀྲ་ཤིས་རྟགས་བརྒྱད་དུ་ཡང་ཆོ་བརྩི་རྒྱུ་ཡོད་ནི་རེད། ཆུ་བྱ་བལ་མ་འཇའ་མོ་དུང་དཀར། ཁྱོད་སྐོར་ལམ་ནས་ཧར་སོང་ན་མ་ར་མ་ནི་ཡིན་ཉ་དུ་ན་གསེར་ཉ་ནི་ན་ཉོ་ཀ་གསེར་ཉ་གཅིག་དུ་ན་འདི་ཁའི་སྦ་སྦ་བཟོ་གི་མོ་དུ་ནོར་རེན་ཟེར་ནི་རེད་གསེར་ཉ་ཟེར། དེ་ནས་ཡ་ར་ཉ་ལོང་ཀ་ན་སྙིང་རི་ཟེར་གྱི་བཟོ་ཀ་འདོད་འཇོ་དགོན་པ་ཡིན་ཟེར་ནི་རེད། གཡས་བ་ནི་ན་གཡས་འཁོར་ལོ་ཟེར་གྱི་ཡོད་ཀ་འཁོར་ལོ་ཁ་སོ་གོ་ཆེ། དེ་ཤེས་གི་མོ་ཀ་ན་འབུམ་ཁང་བཞེངས་བཞེངས་ནོ། ཀ་གཡས་དུ་འཁོར་ལོ་ཡིན་དུ་ཟེར་ནི་རེད། དེ་གི་ད་ཐག་རིང་ས་གི་ཡང་བཀྲ་ཤིས་རྟགས་བརྒྱད། དེ་དུ་ད་ས་མིག་ཟེར་ནོ་དུ་ད་དགོན་པ་འདེབས་སོ། གཏེར་རྒྱག་སོ། གཞིས་ཁྱིམ་ར་དུ་སྐྲུན་སོ། འབུམ་ཁང་ར་དུ་བརྩིགས་སོ་དེ་ཉ་ད་ས་མིག་ཟེར་ནི་རེད། ད་ས་མིག་དོང་ཙེ་ནི་ཟོ་གི་ན་དྲང་ཐང་ཟེར་ནོ་ད་དོན་དག་གོ་དེ་རེད་ཡ། ད་ཡེ་ཇེ་ཡོན་ཇེ་ད་རང་གི་རིམ་པ་བཞིན་དུ་ད་ས་དེ་ད་ལྟ་དགོ་ནི་རེད། དེ་གི་ད་འབུམ་ཁང་གཏེར་གྱི་ས་མིག་སོགས་ས་ཡི་བྱེད་ཐབས་སྐྱེ་བ་གས། ས་གི་ད་བྱེད་པ་ཡི་ཅུ་གི་ཐབས་རྩེ་གྲ་དེ་ད་གལ་ཆེན་ན་འཛིན་རྒྱུ་དེ་ད་རང་གི་གཅེས་སུ་འཛིན་དགོ་གི། གལ་ཆེན་དུ་འཛིན་དགོ་གི་ད་ཟེར་ཐུབ་ནི་ད།